Hello and བཀྲ་ཤིས་བདེ་ལེགས། Welcome back to my channel ར། ཨ་ནི་ད་རིང་གི་བློག་དེ་ག་རེ་གི་ཡིན་ན། ཚང་མ་རེ་རེ་ཆགས་སོང་། ང་ལ་སྒུག་སྡོད་ཡང་ས། མོ་ཊ་ནང་མེད། ཨ་ནི་ད་རིང་གི་བློག་དེ་ག་རེ་གི་ལབ་ན། ང་ཚོ་བེ་ག་འགྲོ་གི་ཡོད། ད་རིང་དགོང་དག་ཌི་ནར། གནམ་དུ་ནང་གི་ཉོ་ཆ་ཁ་ཤས་ཤིག་ཐོན་ཆེ་མེད། བོ་ཀྱ་སི་ཏལ་བོ་ཡོད། ཆུང་ཆུང་། ཆུང་ཆུང་ནང་ན་ཡོད་རེད། ཨ་ནི་དེ་འདྲ་ཞིག་མེད། ད་ང་ཚོ་དེ་ནས་ཐོན་དུས་ཨ་ནི་ག་རེ་ག་ཆ་ཡོད་སྟོན་གྱི་བྱུང་ར། ཨ་ཀེ་སང་གི་ཅི་རེད་ཞེས་རེད་ཟེར་རེད་མེད། ཧེ་ལོ་བསྟན་འཛིན་ནི་རེད། ལ་ཛ་ཡ། ཧེ་ལོ། ཨ་ཕ་ནི་མོ་ཊ་བཏང་བསྡད་འདུག་ར། ཨ་ནི་དེ་ནས་ང་ཚོ་ཐོན་དུས། ཨོ། ཨ་ཀེ་སང་དེ་མེད་ནང་གི། དེ་ང་ཚོ་དེ་ཀ་ལིང་པུང་སི་ཊོར་ལ་སླེབས་ཡིན། ག་རེ་ཉོ་ག་སླེབས་ཡིན། ཅུ་ར། རྩམ་པ་ཅུ་ར་མུ་ར་དེ་ཚོ་ཉོ་ག་སླེབས་ཡིན་ས། ཨེ་ན་རེད་དེ་ཀ་ལིང་པུང་སི་ཊོར། ཨེ་ན་ང་ཚོ་ཀ་ལིང་པུང་སི་ཊོར་སླེབས་ཡིན་པ། ཨ་ནི་འདི་ལ་སང་དང་ཀ་ལིང་པུང་གི་ཅ་ལག་རག་ཡ་དེ་ཚང་མ་འདི་ལ། མིང་བང་ཀ་ལིང་པུང་སི་ཊོར་ལ་ཡོད་མེད། ཀ་ལིང་པུང་ལ་ཅ་ལག་ག་འདྲ་ག་འདྲ་རག་ཡོད་ཚང་མ་དེ་རག་ཡོད་ད། ཨེ་ན་ར་ཅ་ལག་ཡག་པོ་རག་180། སི་པེ། འདི་འབྲུ་གཅིག་འདུག་ཨ། ངས་བལྟས་ས་ད་ལྟ་ལ་དྭགས་ཀྱི་རང་རེད། ད་བཟོ་ས་དེ་བི་རི་རང་བཟོ་བཅུག་རེད་བ། འདི་མ་རེད། གཞན་དག་ཅིག་འདུག་ལ་དྭགས་རང་བྲིས་རྒྱུ་འདི་ནས་ཙམ་རེད། མེད་མེད་མེད། ལ་དྭགས་རང་། ནས་ཙམ། ཡིན་ཡ་ད་ནི་ལ་དྭགས་རང་གི་རེད། ལ་དྭགས་བྲིས་ཀྱི་ཡོད་རེད་ལབ་ད་ཨ་མ་ཡིན། ཨོ་ད་དེ་ཡིན་ཧ་གོ་སོང་། རེད་རེད་རེད། ཨོ་ཁོ་རེད་རེད་རེད། ཅུ་ར་ཡང་ཁོ་ཚོ་ཡང་རེད་རེད་རེད། མ་བལྟས་ན་ཡང་ཨ་ཞོ་རེད་མ། ལ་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 ཟེར། ཅུ་ར་ང་ཡི་གི་འདི་ཅུ་ར་ཞིམ་པོ་དཔེ་ཡོད་ད། ཅུ་ར། ཞིབ་ཞིབ་མང་ང་ར། འདི་ཏེ་སུ་ཉོ་ཤི། ཅུ་ར་ཞིག་ཡིན། འདི་ཅུ་ར་ཁྱེད་ཀྱི་མོ་ཊ། འདི་ཞིམ་ཉོ་ཧོང་། ཚང་མ་ཀོ་རི་ཡན་ག་ཅི་རེད། ཀོ་རི་ཡན། ག་རེ་འདི། ངས་ཀོ་རི་ཡན་ག་ཅི་ཌྲིང་ཉོས་ཡིན་པ་པོ་རོ་རོ། ཁྱོད་མཐོང་མྱོང་དུས། ང་ཡི་གོང་ངེ་འགྲོ་བྱེད་དུ་ཀོ་རི་ཡན་མུ་བི་འདི་ཌྲ་མ་འདི་ནི་བ་ཡ་ར་པོ་རོ་རོ་རོ། ཀོ་རོ་རོ། ཁོང་གཉིས་ལ་ཉོས་ཡིན་ད་ཅི། འདི་འདྲ་ཟ་ཡ་ལ། རྩམ་པ། འདི་ལ་ལ་དྭགས་རྩམ་པ་ལ་ནི། མ་རེད་མ་རེད། འདི་འདི་བ་རང་བཟོ་རྒྱུ་རེད། འདི་ག་མ་ཀའི་རྩམ་པ་རེད། མ་ཀ་མ་ཀའི་མ་རེད། ཤོག་གུ་འདི་རེད། པ་ལ་སི་ཊིག་ར། འདི་ལ་ཨ་ནི་ཁ། 40་རེད་འདུག་ཨ། རྣམ་པ་ཚོ་220་ཉིན་འགྲིག་གི་རེད། དགོན་པ་ཁག་དང་དེ་ཚོ་ག་ལ་220་ཕུལ་གྱི་རེད། འདི་220་ལ་ཟེར། 240། ཨོ་ཡ་ད་ང་ཚོ་ཉོ་ཆ་དེ་ཚང་མ་ཚང་སོང་། ཁོ་ཡ་ཁ་སང་། སུན་གོ་ཀན་གོ་ཁུ་བ་པ། ཨོ་ཨ་ཁ་སང་ནས་སུན་གོ་ཁུ་ནི་ཡ་ལ་ཀན་གོ། ཨོ་ཅེ་མ་སུན་ནས་སུན་ན་དེ། ད་ང་ཚོ་འགྲོ་ཡིན་ཟེར་ཨ་ནི་ཅ་ལག་འདི་ཕར་སྐྱེལ་བྱས་ནས། སྤུ་གུ་དེ་ཚོ་ཟ་ཡ་དེ་ཚོ་ཉོ། དེ་ནས་དེ་ཞིག་ལས་ཀ་ཆུང་ཆུང་ཞིག་ཡོད་ཡང་ཁ་ཤས་ཤིག་མེད་ཧོན་ཆེ་ཤག་ར། ཞིའུ་ལས་ཀ་ཞིག་ཡོད་རུང་མེད། པ་ཅུར་པི། ངས་ཇུས་སྤྲད་དེ་སྒུག་ད། དེ་སྒུག་ཨ་པ། ཨེ། སི་མཱར་ཊི་བ་ཛར་ལ་ཡིན་པ་ང་ཚོ་ད་ག་ཤོ་པིང་ད་ནང་ག་ཅ་ལག་ནི་ད་ག་སྤུ་གུ་གཉིས་ད། འདི་ཁོང་ཚོ་ནི་ད། བཱའི་བཱའི། བཱའི་ཛ། བཱའི་བཱའི། ཞུ་ཤོ་པིང་བྱེད་ཡ་ཡིན་ཙང་ད་འདི་ཚོ་ནི་མེད། དང་པོ་ངས་མཛེས་མ་ལ་འདི་ཉོས་ས་ག་ལ་གི་རེད། བེལ་ཉོས་ས། བེལ་དེ་ཆུང་དྲགས་ནས་ཆེ་དྲགས་ནས་མེད། བེལ་དེ་ཡང་ཨེག་སི་ཅེན་ཇི་བྱེད་ག་འགྲོ་ཡིན་པ། ཁོང་ཚོས་ཨེག་ཆེན་ཇི་བྱེད་རོགས་བྱེད་མ་ས་ཊེག་འདི་ཕུད་འདུག་ལ་ནི་མེད། ཡང་གཅིག་རྩེ་རྒྱག་དེ་ཡིན་པ། རྩེ་རྒྱབ་རྒྱབ་བྱས་ནས་ལ་སི་ཊི་ལ་ཨེག་ཆེན་བྱས་སོང་མེད། ཨ་ཡོ་ཧོ་དེ་འདྲ་བྱས། ཁོང་ཚོ་ག་པར་འགྲོ་ཡིན་ན་འགྲོ་རོགས་འགྲོ་རོགས་འགྲོ་ག་འགྲོ་འདུག་མེད། ད་འགྲོ་ག་ད་ངས་སྟོན་གྱི་ཆོག་ལ། ད་ང་ད་ལྟ་དེ་ནས་ཡར་འགྲོ་འདོད་ར། ཨ་ནི་འགའ་ཞིག་གིས་ཕུཊ་བོལ་ཤུས་ཉོ་དྲེ་ལ་ཟེར་ར། ཕུཊ་བོལ་ཤུས་ཅིག་ལྟ་དགོས་འདུག་ཤག་ར། འགའ་ཞིག་ཕོན་ལས་ཟེར་ར་ཨ་མ་ང་ལ་ཕུཊ་བོལ་ཤུས་ཅིག་དགོས་འདུག་ཟེར། དེ་ཕུཊ་བོལ་ཤུས་དེ་ལྟ་ག་འགྲོ་དགོས་འདུག་མེད། ག་པར་ཡག་པོ་རག་གི་འདུག་ལབ་ན་ནང་ལ། དེ་དེ་ད། འདི་ལ་50% off ཡོད་འདུག་ཟེར། འདི་སའི་ཛི་ཁོ་རང་མིན་ལ། ག་ཚོད་ཡོད་ཟེར། ཨ་མ་50%། ཨོ་འདི་སྐྲག་ཤོར་འགྲོ་ཡག་པོ་འདུག་ད། སའི་ཛི་མི་འདུག་ག་ཚོད་ཆུང་འདུག 50%། 50% ཡིན་ན་ག་ཚོད་ཐོན་ཡོད་འདུག यसको कति पर्छ भने भाइ? ས་ས་ཤོ། དེ་ས་ས་རེད་འདུག་མེད། ཅི་ཀན་KFC། ཡ་འདི་ད་བོན་ཆགས་ས་དོ། འདི་ལ་གཅིག་ར་གི་རོལ་ལོ། ད་མ་ཆི་ད་ཉི་དོ་ཉི་དོ་ཆི་དེ། ཤུ་ཤུ། ག་རེ་ག་རེ་ཟེར། མ་རེད་ཨོ་ཨ་མ་ནོར་མར་ད་ཟ་ཡ་ད་འདི་འདི་བ་ཞིག་ཨ་མ། འདི་མ་མི་ཆུ་ག་ཅི། ཡ་ཕ་རའི་སི། འདི་མ་མི་ཆུ་ག་ཅི། त्यसको त्यसको छेका छेका। Garlic bread. Garlic bread छैन। ཟ་དང་། ཉི་ཏན། ཟ་ཟ། म त धेरै आधी आधी गरेको। ད་འདི་ཟ་དང་། འདི་ཟ། ཡག་པོ་ར་དེ་དུ་སྤུ་གུ་ནི་དེ་ཚོ་ཚང་མ་ཨའི། ཨེ་གོན་ཅིག་རྒྱག་ཤོག་ཅིག་ཏིས་རྒྱབ་ལ་ངེད་ལ་འདི། ཐང་གི་ཡ་ག་འདྲ་དེ་ད་ད་ད་ཡ་ག་འདྲ་དེ་བཏང་བས། ད་ད་ད། ཨེ་འདི་ཡག་པོ་ལས། ཨ་འདི་ཡག་པོ་ལས། ཡ་ཛ་ཡ། ཨོའི་ཨོའི། See you soon. See you soon. ཨོ་ཡ་ད་ང་ཚོ་དེ་ཚང་མ་ཕྱི་ལོགས་ཐོན་དེ་ཡོད་ཟེར་ར། ཟས་དང་ལག་པ་སྤྲད། ཟས་དང་ང་ཚོ་ཚང་མ་ཚར་སོང་། ཨ་ནི་དེ་ནས་བོད་སྐད་ཀྱི་ཕྱི་ལོགས་ལ་སྤུ་གུ་རྩེད་མོ་རྩེ་ཡ་འདུག་འོན་ཏེ་ལ་རྩེ་ཞིག་རྩེད་མོ་རྩེ་ཡ་ཁྲིད་ཀྱི་ཡིན་ཟེར་ར། ང་ཚོ་རྩེད་མོ་རྩེ་གི་བྱེད་ཀྱི་རེད་ཟེར་ར། ཨ་ངས་སྟོན་གྱི་བྱེད་དགོས། ཨ་ནི་དེ་ནས་ང་ཚོ་ཤར་རྒྱག་ནང་ལོག་འགྲོ། ཤར་རྒྱག་ཉལ་ཡ་བྱེད་མེད་ཟ་ཡ་འདྲ་ད་ཁུ་ཅི་ཁ་ལབ་ཡ་བ་བྱེད་མེད། ཨོ་འདི་ལ་བླུགས་ཤག་ལོགས་ཀ་ལོགས་ཀ་མེད་གནམ་དུ་ཡོད་ཀྱི་ལ་བླུགས་ཡ་རང་ཡོད་མ། ཟ་ཡ། ཟ་ཡ། ཨ་ཡོ། Wait, wait, Sangya. Niren, this go. नहीं, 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 अलग, अलग। निरेन, दे दे, दे। तेरे तो without filter। अलग, अलग ठीक है। ཟ་ཡ། ཟ་ཡ། བའི་བའི། ད་ཊེན་ལ་འགྲོ། ཨོ་ཡ་ད་ཊེན་རེད། ཟ་ཡ། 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 ཡ། བ་ཁ་པའི་འདི་སིབ། འདི་བོ་ལུ་ཤོ་ལོ། ལ་སལ་ཛ། བོན་ཆི་བོན་ཆི། གཅིག་དེ་མ་ལྟོས་ཟ་གི། འདི་སྐུ་ཨ་མ་ཆུ། ཡ། བེག་བོན་ཆི་ད། འགྲོ་ཤོ། ཨ་མོ་རལ་འགྲོ་ལ། དེ་དེ་དེ་དེ། འདི་བུལ་ཛ། བུ། ཇོ་གོ་སུ། ཨོ་ཡ་ཨ་ནི་ད་ད་རིང་གི་བི་ལོག་ང་ད་ག་རང་བཞག་གི་ཡིན་ལ། ཚང་མ་ཚར་སྤུ་གུ་ཚང་མ་བཙལ་ཡ་དང་། ཡ་མ་བྱས་ཚང་མ་ཚར་སོང་ར། ད་རིང་གི་བི་ལོག་ང་ད་ག་རང་བཞག་གི་ཡིན། ཚང་མ་ག་ནི་please like and share and subscribe བྱེད་དྲ་ར་ཀོ་མེན་བྱེད་དྲ། Okay, bye bye, see you in my next vlog. Bye.